צריכה לקטול החתן, כל דחרטה ཅིག་གར་སན་ཤོད་ལོག་ས་ཁན་ས། ད་དེ་རིང་ང་ཚོ་སོག་པོའི་རྒྱལ་ས་ཨོ་ལོན་བུ་ཏན་ནས་ནི་དར་ཁང་ལ་ནི་ད་མངའ་སྡེ་ཞིག་ཏུ་དེ་ལ་ཕར་འགྲོ་གི་བ། ད་དེ་སོག་པོ་ནང་ད་ལམ་ཁ་གཞུང་ལམ་ཡག་ཤོས་འགྲོ་ཞིག་ད་དེ་ཁེལ་དགོས་རེད་ཟེར། འདི་གཡས་གཡོན་ལ་ཡང་ས་ཆ་དཔེ་སྐྱིད་མདོག་ཁ་པོ་རི་དང་ཤིང་ནགས་དང་ལམ་ཁ་ཡག་ག་ཞིག་འདུག་ཨ་ནི་ཞིང་ཁ་འདུག་ད་ང་ཚོ་དེ་མོ་ཊ་བཏང་ཡིན་ཁོ་རང་གི་གཞས་གཅིག་བཏང་བཅུག་སྟེ་ད་ཁོ་རྫོགས་ཡ་མིན་གྱི་བཏང་ཡིན། ཕ་གི་ལ་མ་ར། ཕ་གི་ལ། འགྲིག་ལས། འདི་ལ་གྲང་མོ་ཤར་མི་འདུག་སི་ད་ལྟ་དེ་རི་ལུ། ད་རི་ལུ་འདི་ས་ར་ཤི་ཡ་ནས་རྒྱ་ནག་ལ་འགྲོ་གི་ལབ་འདུག་འདི་ཚང་མ་དེ་ཅ་ལག་ཁེངས་རེད་འདུག་ད། Oh my god། དེ་འདྲ་རིང་པོ། ཨ་ཤི་ཀེ། ད་སོག་པོ་སྤྱི་ཟླ་9་པའི་དུ་གྲང་མོ་ག་ཚད་ཆགས་འདུག་ད། Let's go. Start. Oh my god. ལས། གྲོང་ཁྱེར་དེ་ལ། ད་སོག་པོ་ནང་ལ། ད་གྲོང་ཁྱེར་ཆེ་ཤོས་གསུམ་འདུག་དར་ཧན་ལ་ཨོ་ལམ་པ་ཏུ་ཞིག་དར་ཧན་ལ་དེ་གཉིས་པ་རེད་ཟེར། གཅིག་གཞན་པ་ཞིག་ལ་ཟེར། སོག་པོའི་གི་སྡེར་ཁ། ཕྱུ་ར་སོས་པ་སོས་པ་རེད་ད། འོན་ཅི་ཁྱི། ད་སོག་པོའི་གི་ཁ་ཟས་ད་སྡེར་ཁ་ཡོད་ན་མེད་ན། ད་དེ་འབྲས་སིལ། ལས་ཤོར་བཅུག་ཏོ། རེད། ངེད་ཀྱི་ ནམ་དུས་ཀྱི་བོད་ལྕགས་ཀྱི་པ་རྩམ་པ་འཛིན་ངེས་རོ། ད་ཁ་སང་དགེ་འདུན་མཉམ་དུ་བཏང་ཞིང་རྒན་བོད་ལྕགས་གུང་སེང་བཏང་འདུག་མར་ཁུ་དེ་ཚ་བོ་ཅིག་ཟོས་ན། དེ་ནས་བླུགས་ན་ཁོ་རང་ཚོ་དེ། ཁོ་རང་ཚོ་ར། ཁོ་རང་ཚོ་དེ་ནས་བླུགས་ཀྱིན་དེ་ཟ་བ་རེད། མར་ཁུ་ཨམ་གི་དེ། དེ་མར་ཁུ་དེ་ག་རེ། སྦྲང་རྩི། འོ་མ། འདི་ག་རེ། འདི་ཞོར་དུ། ད་ཞོ་དེ་འདྲ་ཧོར་དེ་དེ། ཞོ་འདྲ་བོ་ཞོ་ཅིག་ནས་ལ་སི་འདྲ་བོ་ཞིག་དེ། ཞུ་ཟེར་དེ། ཚང་པ་ཧོར་ཧྲོབ་རོགས་ཞུ་དེ་དེ། ཨོ་ཡ་ཡ་ད། ད་ང་གཉིས་ལྷོད་ལྷོད་བྱས་ཏེ་ ཟ་ཡོད་རེད། པོ་ལོ་གོན་ཅིག་ཁ་ཤས་དེ། རྒྱ་མེད་རྒྱ་མེད་རྒྱ་མེད། ཡིད་ཆེས་སླ་བོ་བཟོས། མ་ད་ང་ད་ལྟ་ཁོ་ད་གི་དེ་ལ་རོགས་ ཁྱེད་རང་ཡིན་ཚ་བོ་ཚ་བོ་བཟོས། ཁོ་དེ་རེད་དེ་ཁོ་ཏོག་ཤི་ལ་ལ་ལ། གཅིག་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 གསེར་གྱི་རྟ་མགྲིན་བསྐང་གསོ་རྙིང་པ་རོ་ད་བེད་ཁོ་རང་ར། གསེར་གྱི་ད་རྟ་མགྲིན་བསྐང་གསོ་རྙིང་པ། དངོས་གནས་གསུམ། ཨོ་ལམ་པ་ཏི་ནས་དར་ཧང་ལ། ད་རང་ཞོགས་ཀ་ཆུ་ཚོད་7་པ་ཐོན་ཡོད་དེ་ཆུ་ཚོད་10་ཆགས་འབྱོར་སོང་། འདི་ད་ལྟ་གནམ་བདག་ཁོང་ཚོ་གི་ཀྲུའུ་ཞིག་ཏོ། ཁོང་འདི་ཁ་ཤས་དེ་བྱེ་མ་དང་རྡོ་རུག་བཟོ་ཆག་བཟོ་གྲྭ་འགྲོ་བཞིན་ས། དེ་ལ་སྦྱིན་སྲེག་ཕུལ་དགོས་ཏོ། ད་དེ་བྱེ་མ་དེ་ཚོ་འོར་དེ་ལ། བྱེ་མ་ག་ཚོད་འོར་འོར་རེད་ཤག་ཞུ་ཡག་པོ་དེ་འདྲ་འདུག་དེ་གཏོར་མ་དཀར་ཆུང་དམར་ཆུང་བྱུང་ངེས། ཡག་པོ་འདུག་ཁོ་རང་ཚོ་ལ་ཉམས་མྱོང་རག་པ་རེད་དེ་ཚོ། མ་བསྡད། དཀར་ཆུང་དམར་ཆུང་ང་ཚོ་བོད་པ་བུ་མོ་དེ་ཚོ་ དེ་འདྲ་ལྟ་དགོས་ཡ་རེད་ཤི། ཁོང་ཚོ་ག་འདྲ་ཡག་པོ་བྱུང་རེད། གྲྭ་པ་ཆོས་པ་བརྩི་དུས་བོད་པ་ཡིན་དུས་ཚོད་ཡིན་ན་མིག་བར་ལྟ་གི་མི་འདུག་ཁོང་ཚོ་དེ་ལྟ་ག་ཡོང་། ཁོ་རང་ཚོ་དཀར་འཇུ་དང་དམར་འཇུ་ཟེར་བྱུང་། འབྲི་མར་འདྲ་བོ་དང་འབྲི་མར། མར་རང་རེད། མར་དངོས་གནས་རེད། སེ་ཤུ་ཤུ། ཅིག་ཁྱེར་བ་འདུག་ད་ཡིན་ན། ད་མཆོད་པ་ག་འདྲ་ཡག་པོ་བཤམས་འདུག་ད་དུང་གསུང་རོགས་ལ་དེ་རིང་འདི་ལ་མ་ཨ་ནི་སྤྱན་གཟིགས་བྱེད་ཡ་དེ་ཡིན་ན་ད་ཁྱེད་རང་ཚོ་མང་ཆེ་ནང་པ་ཡིན་ད་ཤེས་ཀྱི་རེད་བ། ད་འཇིགས་བྱེད་ཀྱི་སྒང་ནས་མ་ཨ་ནི་སྤྱན་གཟིགས་བྱེད་ཀྱི་ཡོད་རེད། འཇིགས་བྱེད་ཀྱི་དཔལ་རྡོ་རྗེ་འཇིགས་བྱེད་སྒང་ནས་སྤྱན་གཟིགས་བྱེད་ཀྱི་ཡོད་རེད་གསུང་རོགས་ལ། ཐུང་ཟེར་ཡ་དེ་ཡིན་ན་བས་ང་རང་ཚོ་བས་ནང་པའི་གཞུང་དང་ལྷག་པར་ཐེག་པ་ཆེན་པོའི་གསང་སྔགས་ཀྱི་གཞུང་ནས་བཤད་པ་ཡིན་ན་ད་ཕྱི་ནང་གི་བར་ཆད་ཞི་བ་ལ་ད་བས་འཇིགས་བྱེད་དེ་ཐུན་མོང་མ་ཡིན་པ་ཆགས་བསྡད་ཀྱི་ཡོད་རེད་ཟེར་གྱི་ཡོད་རེད། ད་དེང་སང་བར་ཆད་ཡིན་ན་ཅིག་བར་ཆད་མང་པོ་ཅིག་ནི་ང་རང་ཚོ་ཅིག་འབྱུང་བ་འཁྲུག་ཡ་དམག་འཁྲུག་ཡོང་ཡ་མང་པོ་ཅིག་ནི་ད་ང་རང་ཚོ་མིས་བཟོས་པའི་བར་ཆད་རེད་བ། ད་ཁག་ཅིག་ནི་མི་རང་བྱུང་གི་གནོད་འཚེའི་བར་ཆད་ཡོང་གི་ཡོད་རེད་བ། འོ་ད་དེ་འདྲ་ཡིན་ན་ད་བར་ཆད་ཞི་ཡ་ལ་ད་ཀུན་སློང་དཔེ་གལ་ཆེན་པོ་རེད། ཀུན་སློང་དེ་དཔེ་ང་རང་ཚོ་འདི་གཅིག་པོ་བསམ་བློ་བཏང་མ་ཡིན་པ་ད་དཔེ་འཛམ་བུ་གླིང་གཞན་དག་མ་བྱོན་ནས་འཛམ་བུ་གླིང་འདིའི་སྒང་ལ་ད་དཔེར་ན་སྤྱིར་དེང་སང་གི་དུས་ཚོད་ལ་དམག་འཁྲུག་ནད་ཡམས་འབྱུང་བཞི་འཁྲུག་པ་ད་འདྲ་མི་འདྲ་ཞིག་ཡོང་བསྡད་ཀྱི་ཡོད་རེད། དེ་གི་ཚང་མའི་དཔེ་བར་ཆད་ཞི་ཡ་ཆེད་དུ་ཨ་ནི་ཀུན་སློང་དཔེ་བྱང་ཆུབ་ཀྱི་སེམས་ཀྱི་སེམས་པ་ཅིག་སྒང་ནས་བསམ་བློ་བཏང་དགོས་ཀྱི་རེད་མ་གཏོགས་ང་རང་ཚོ་འདི་གཅིག་པོ་ཅིག་བསམ་བློ་བཏང་བསྡད་ན་རྒྱ་ཆུང་ཆུང་ཞེ་དྲག་རེད་བ། བདག་གི་བསམ་པའི་སྟོབས་དང་ནི། དེ་བཞིན་གཤེགས་པའི་བྱིན་རླབས་དང་། ཆོས་ཀྱི་དབྱིངས་ཀྱི་སྟོབས་རྣམས་ཀྱིས། མཐོང་ན་གང་དག་བསམ་པ་ཀུན། དེ་དག་ཐམས་ཅད་ཤེས་རབ་ཐོག་མ་མེད། འབྱུང་གྱུར་ཅིག་རྡོ་རྗེ་ནི་ཐབས་དང་དྲིལ་བུ་ནི་ཤེས་རབ་སྟེ། དེ་གཉིས་ཀ་དོན་དམ་པའི་བྱང་ཆུབ་ཀྱི་སེམས་ཀྱི་རང་བཞིན་ནོ། ཨོཾ་སརྦ་ཏ་ཐཱ་ག་ཏ་སིདྡྷི་བཛྲ་ས་མ་ཡ་ཏིཥྛ་ཨེ་ཀ་ཏཾ་དྷཱ་ར་ཡ་བཛྲ་ས་དྷུ་ཧེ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 ་ཧཱུྃ་ཧཱུྃ་ཧཱུྃ་ཧྲཱིཿ་ཏྲི་པུ་ཥྛ་ན་ན་ཧཱུྃ་ཕཊ། ཨོཾ་ཧྲཱིཿ་ཏྲི་པུ་ཥྛ་ན་ན་ཧཱུྃ་ཕཊ། ཨོཾ་ཧྲཱིཿ་ཏྲི་པུ་ཥྛ་ན་ན་ཧཱུྃ་ཕཊ། ཨོཾ་བཛྲ་ཛྭ་ལ་ཧཱུྃ་ཧཱུྃ་ཧཱུྃ་ཥྛ་ན་ན་ཧཱུྃ་ཕཊ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ། སྟོང་པ་ཉིད་དུ་གྱུར། ཐབས་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་སྣ་ཚོགས་པདྨ་དང་ཟླ་བའི་སྟེང་དུ་བསམ་ལས་རྡོ་རྗེ་འཛིན་པ་དཀར་པོ་དཀར་མཐིང་དམར་བའི་ཞལ་གསུམ་ཕྱག་དྲུག་དང་པ་ཏི་ཙོང་སོགས་པ། ཨོཾ་ཨ་ཧྲི་ཏྲ་བ་ར་སི་ཀ་པ་ཏི་པ་ཏི་ཙོང་སོགས་པ། ཨོཾ་མུངྒ་ར་ཛ། ཨོཾ་དྷིཥྛ། ཨོཾ་པདྨ་བྷ་མ། ཨོཾ་གིངྒ་ཧོ། དམ་ཚིག་པ་དང་གཉིས་སུ་མེད་པར་གྱུར། ཨོཾ་ཨ་ཧྲི་ཏྲ་བ་ར་སི་ཀ་རི་ཀྲོ་ཀྱ་ན་པ་ཏི་ཙོང་སོགས་པ། ཨོཾ་ཨ་ཧྲི་ཏྲ་བ་ར་སི་ཀ་ཨེ་ཛ་མ་ནམ་པ་ཏི་ཙོང་སོགས་པ། ཨོཾ་སརྦ་པཱ་པ་དྷ་ན་བཛྲ་ཡོ་སོགས་པ། བདག་ཅག་བུ་སློབ་འཁོར་བཅས་པ་ཐམས་ཅད་ཀྱི་ཐོབ་པ་ཐམས་ཅད་ངེས་པར་སྒྲུབ་པ་ལ་བར་དུ་གཅོད་པ་དང་བཟློག་པ་བསོད་ནམས་དགེ་བའི་སྤྱོད་པ་རང་གཞན་ཁེ་ཕན་མ་ལ་བཀྲ་མི་ཤིས་པ་དང་ཁྱད་པར་དུ། སྡིག་པ་ཐམས་ཅད་ཤིང་རྟའི་མགུ་རུ་ཡིས་སོད་པ། ཨོཾ་ཨཱ་ན། ཨོཾ་ཨཱ་ན་ཡ་ཨཱ་ན་ཡ་ཨཱ་དེ་བི་ཨཱ་དེ་བི་ཨ་བྷི་ཤི་མ་ཤི་ར་མེ་ག་མེ་བ་ན། ཨོཾ་ཨཱ་ན་ཡ་ཨཱ་ན་ཡ་ཨཱ་དེ་བི་ཨཱ་དེ་བི་ཨ་བྷི་ཤི་མ་ཤི་ར་མེ་ག་མེ་བ་ཧ་ན་ཡེ། ཨོཾ་བཛྲ་པུ་ཏྲ་ཡེ། བདག་ཅག་བུ་ལོན་འཁོར་བཅས་པ་ཐམས་ཅད་ཀྱིས་ཐར་པ་ཐམས་ཅད་མཁྱེན་པ་སྒྲུབ་པ་ལ་བར་གཅོད་པ་དང་། སྡོམ་པ་གསུམ་དང་འགལ་བའི་རང་བཞིན་གྱི་ཁ་ན་མ་ཐོ་བ་དང་བཀྲ་མི་ཤིས་པ་དང་། ཁྱད་པར་དུ་བསོད་ནམས་རྒྱས་པ་ལ་བར་གཅོད་པ་ཐམས་ཅད་ཤིང་རྟའི་མགུ་རུ་ཡིས་སོད། པ་ཐམས་ཅད་ཤིང་རྟའི་མགུ་རུ་ཡིས་སོད། ཨོཾ་ཨཱ་ན་ཡ་ཨཱ་ན་ཡ་ཨཱ་དེ་བི་ཨཱ་དེ་བི་ཨ་བྷི་ཤི་མ་ཤི་ར་མེ་ག་མེ་བ་ཧ་ན་ཡེ། ཨོཾ་ཨཱ་ན་ཡ་ཨཱ་ན་ཡ་ཨཱ་དེ་བི་ཨཱ་དེ་བི་ཨ་བྷི་ཤི་མ་ཤི་ར་མེ་ག་མེ་བ་ཧ་ན་ཡེ། ཨོཾ་ཨ་ཏྲ་དེ་ཧ་ཏ་བཛྲ་ཡེ། བདག་ཅག་བུ་ལོན་འཁོར་བཅས་པ་ཐམས་ཅད་ཀྱིས་ཐར་པ་ཐམས་ཅད་མཁྱེན་པ་སྒྲུབ་པ་ལ་བར་གཅོད་པ་དང་། སྡོམ་པ་གསུམ་དང་འགལ་བའི་སྤྱོད་པ་དང་། རང་བཞིན་ཐམས་ཅད་བྱང་ཞིང་བསྔོ་བར་གྱུར། མི་ལའི་ཐུགས་ཀར་མེ་ཁྲི་སུ་རབ་ཏུ་འབར་བའི་དབུས། ལྷ་ཡི་མཁར་ཁྲི་བཞི་སྒོ་བཞི་པ། ཕྱི་རོལ་ནས་རིམ་པ་བཞིན། དཀར་སེར་དམར་ལྗང་། སྔོ་བའི་རྩིག་པ་ལྔ་དང་ལྡན་པ། རྩིག་པའི་སྟེང་རིན་པོ་ཆེ་སྣ་ཚོགས་པས་མཛེས་པར་བྱས་པའི་རིན་པོ་ཆེའི་སྟེང་ན་གསེར་གྱི་སྐེ་རགས་ཤིག་ཆུང་ངུ་སུ་ཆུ་ཤེལ་གྱི་ཁ་ནས་བྱུང་བའི་རིན་པོ་ཆེ་ཕྲ་བ་དང་ཕྲ་བ་ཆེ་བ་ལ་དྲིལ་བུ་དང་རྔ་ཡབ་ལ་སོགས་པའི་རྒྱུ། དེའི་ཆུང་ངུ་སུ་བྱ་འདབ་ལས་བྱུང་བའི་རིན་པོ་ཆེ། དེའི་སྟེང་དུ་མདའ་ཡབ་པདྨ་འདབ་མ་བཞི་པའི་དབྱིབས་ཅན་ག་ཏེ་དང་རྒྱལ་མཚན་ལ་སོགས་པས་མཛེས་པར་བྱས་པ། རྩིག་པའི་མཐའ་ནས་འདོད་ཡོན་གྱི་སྣམ་བུ་རབ་འབྱམས་ཀྱིས་རྣམ་པར་བསྐོར་བ་ལ་ལྷ་མོ་མཆོད་རྫས་ཐོགས་པ་རྣམས་ཀུན་ནས་མཆོད་པར། སྒོ་དང་སྒོ་ཁྱུད་ཀྱི་ཕྱི་མཚམས་དང་འོག་གི་ཕྱི་ནང་གི་གྲྭ། ལ་ཕྱི་རྡོ་རྗེ་རིན་ཆེན་གྱིས་སྤྲས་པ། སྒོ་ཁྱུད་སོ་སོའི་མདུན་དུ་ཀ་བ་བཞི་བཞི་སྟེ། ཀ་བ་སྣམ་བུ་ཆུ་ཤེལ་དང་ལྡན་པའི་སྟེང་དུ་ཆོས་ཀྱི་འཁོར་ལོ། དེའི་གཡས་གཡོན་དུ་རི་དྭགས་ཕོ་མོ་དང་བཅས་པ། ཤ་ཡི། ཨོཾ་ཧྲཱིཿ་ཏྲཱི་བི་ཏྲི་ཏཱ་ན་ན་ཧཱུྃ་མེ། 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 ཡེ་ནས་ཀྱང་སླར་ཡང་བྱོན་པར་མཛད། ཨོཾ་བཛྲ་མེ་ཡེ་ཤེས་པ་དང་ཡེ་ཤེས་ཀྱི་གནས་ཀྱི་དམ་ཚིག་པ་དང་ཉིད་ལ་བརྟེན་པར་ཨཱ་ན་ཡ་ཨཱ་ན་ཡ། ཧོ་ར་ཧོ་ར། ཧོ་ར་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 ཧོ་ར། ཧོ་ར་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 ཧོ་ར། འགྲོ་ལ་སྒྲོལ་མཛད་པའི། གནས་གསུམ་དཔའ་བོ་མཁའ་འགྲོའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་ཤོག། ཕྱག་རྒྱ་དེ་མི་འབྲལ་རེ་བའི་མཆོག་ཏུ། ད་སྦྱིན་སྲེག་ཚང་མ་ཕུལ་གྲུབ་སོང་། ཨ་ནི་མར་ཁུ་མང་པོ་ཞེ་པོ་ལྷག་འདུག་ཨ། ད་ཁོང་ཚོ་རེ་མེད་བྱས་མར་ཁུ་བླུག་གི་ཟེར་འདུག། Айда сайхан нутаг юм аа хөө. Цэлмэг тэнгэрийн одон толгойд цэцэгний түгсэн хөдөө юм аа хөө. Цэвэрхэн огтон хайн болмоо. ཨོ་ད་དེ་དགོང་གུར་ནང་ཞི་ལ་རེད། དེ་སི་ད་གུར་ནང་ཨ་མ་མ་མ་གི་ཨ་མ་ཚ་པེ་རི་དེ། ཨོ་ཧ་ལ་དེ། ཨ་མ་གི་འདི་ཚ་པ་རེད་དེ། རིན་པོ་ཆེ། ད་དེ་སུ་ཀྲུམ་ཚ་བོ་ཚ་བོ་བར་སྐྱ་སྟེ། དེ་ད་ན། མ་དེ་ན་ཧུང་ད་ཞིམ་ཉ་བོ་ཤུ་སྐྱ་ཡོང་དུ། སོ་བུ་འཁོར། ང་ཚོ་གི་ཕ་ཡུལ་ལ་སླེབས་བྱས། འདི་ཅིག་བྱེད་བཅུག་གི་མ་ཤི་ཁོ་ཡི་རེད་ལ། ནི་རིན་པོ་ཆེ་ལ་ཏེ་ཏེ་ཐུགས་རྗེ་ཆེ། ནི་ཅི་མ་མ་འོངས་པ་གི་ཅིག་ད་ལྟ་ཆོས་ཀྱི་ཅིག་ལས་ཀ་དང་གཏོང་དེ་ཚོ་ཚང་མ་ཡག་པོ་ཡོང་ཡ་གི་ཅིག་མི་ཚེ་ཡག་པོ་ཡོང་ཡ་གི་ཅིག་ད་ལྟ་མ་ལུམ་ཅེ་ཐུགས་རྗེ་ཆེ་རིན་པོ་ཆེ། རིན་པོ་ཆེ་ཚེ་རིང་པོ་བཞུགས་རོགས་གནང་ཟེར་གི་ཡོད་དོ། ཨ་ནི་ཁོ་རང་ཚོ་ལ། དྲོ་པོ་ཞུ་འདུག་ཨོཾ་མ་ཎི་པདྨེ་ཧཱུྃ། བསམ་པའི་ནོར།